བརྒྱུད་སྐུར་རེ་རེ་སླེབས་དང་མི་རེ་གི་བརྒྱུད་སྐུར་རེ་རེ་ཡིན་ད། ཨོ་ཡ། ད་འདི་ནས་ཕར་ཅིག་འགྲོ་ཡ། གླུ་བ་གླུ་མ་འདི་ནས་འཕྲད་ད་དེ། ཁྱེད་གཉིས་སྟབས་བདེ་པོ་ཡོད། སྟབས་མི་བདེ་ཅི་ཅི་མི་ཡོང་ཅི་གི་དེ། དེ་ནས་གླུ་ལེན་ཤེས། གླུ་ལེན་ཤེས་ཟེར། གླུ་ཞིག་བླངས་ན་འགྲིག་གི་རེད་བ། ཨོ་ཡ། ཡ་ང་ཚོ་འདི་ཁྱེད་གཉིས་ཁོམ་པ་ཨེ་ཡོད། ཁོམ་པ་ཡོད་དེ། ཨོ་ཡ། ཁོམ་པ་ཡོད་ན་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། རེད་རེད་ཡ། ཨོ་ཡ། ཐད་གཏོང་དུ་བརྒྱུད་སྐུར་རེ་སླེབས་ཤོག་ད་དངོས་གནས་དྲང་གནས་ཁོང་རྣམ་གཉིས་ཡང་བརྒྱ་ཆ་100་གླུ་བ་གླུ་མ་ཆེ་ཡ་རེད་འདུག་ཨོ་ལེ། མི་རེ་གི་བརྒྱུད་སྐུར་རེ་རེ་ཡིན་ད། འདི་ནས་ཕར་འགྲོ་ས་ལ། ཨོ་ཡ། འདི་ནི་མ་ཡིན་རེད་གི། འདི་ན་ཡིན་པ་དང་འདི་ན་ཡིན། སྟབས་བདེ་སར་མི་མང་པོ་རེད་ད་ལེ། ཨོ་ལེ། ཨ་ན་རེད་རེད་ཨ་ན། ཨོ་ཡ། ད་འདི་ན་ཏག་ཏག་རེད་འདུག་ཡ་ཡ་ཡ། ཡ། ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་དང་མི་རེ་གི་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། བཀའ་དྲིན་ཆེ། གླུ་དཔེ་མི་སྲིད་པ་ཧ་ལས་པ་ཡག་པོ་ལེན་གི་རེད་ཟེར། ཐད་གཏོང་ནང་གསན་གཟིགས་གནང་མཁན་མང་པོ་ཅིག་གིས་ངོ་ཤེས་ཀྱི་འདུག་ལགས་སོ་ལགས་སོ་ལགས་སོ། ཁྱེད་གཉིས་འདི་ད་ཡང་བཞག་དགོས་དང་ད་ཡང་། བཞག་ན་འགྲིག་རེད། ཁོང་ལ་སྤྲོད་དགོས་ཁ་པར། ཨོ་ཡ། དང་པོ་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་དགོས་ད། མོ་དེ་སྤྲད་ཚར་དུས་ཁྱོད་ཁོ་ན་ལྟ་ཡོང་ན་ཆེད་དུ་དྲང་འདྲ་འདྲ་རེད། ཅིག་ད་ཁོ་གཉིས་ཀ་བསྟན་གི་འདུག་དེ་ཁོ་བསྟན། ཁོ་འདི་ན་དེ་ཚོ་བལྟས་ཚར་རེད་སྤྲད། ཨོ་རེད། ང་ཚོ་རོགས་པ་ག་ནས་ཁྱེད་ཚོ་ཁ་པར་བཟོ་གི། ཡ་ཁོང་ལ་དང་པོ་ཕར་སྤྲད་རེད་ཁ་པར། བཟོ་ས་དང་ཡ་ཁྱོད་ཤིན་ཏུ། ཡ་ཐད་གཏོང་དེ་ཕྱི་ལོགས་ནས་གསན་གཟིགས་གནང་དེ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། ཨོ་ལེ། དེ་གཅིག་སླེབས་ནས་དང་པོ་ཡང་ནང་ལོགས་ལ་གཅིག་ཕེབས་ཤོག་དང་། ཁོང་ངོ་ཤེས་མཁན་མང་པོ་འདུག་ཚེ་དཔག་ཡང་གཅིག་རེད་ཟེར། ཁོང་ངོ་ཤེས་མཁན་ཡང་མང་པོ་འདུག་དང་པོ་ཁོང་མཉམ་ཞུགས་བྱས་ནས་ག་འདྲ་ཟེར། རེད་རེད། མཉམ་ཞུགས། གླུ་གསར་པ་འདྲ་ཡང་ན་གླུ་སྐད་གྲགས་ཅན་འདྲ་ག་འདྲ་འདྲ་དགའ་ས་རེད། ད་ནི་ངས་ན་ཅི་རེད་ཟེར་ད། ངེད་གཉིས་གླུ་ཞིག་ཡོད་དེ་ངེད་གཉིས་ཚན་པ་རྗེས་མ་དེ་མཉམ་ལེན་གྱི་སོང་མ་རེད་ལེ། རེད་རེད། ཨ་རེད་ལ། རེད། དེ་གླུ་ཁ་བྱང་ལ་ང་ཚོ་འདི་འབྲལ་མེད་དམ་བཅའ་ཟེར་ལེ་རེད། ངེད་གཉིས་ཀྱི་ད་2025་གི་མཇུག་རྩ་རིག་མགོ་དང་འདྲ་དེ་ཉི་མ་དྲ་ལམ་སོ་སོ་ཁྱབ་པའི་ཤེས་ལ་དེ་ཚང་མ་སྨོན་འདུན་ཅིག་ཆེད་དུ་དེ་ངས་མཉམ་ལེན་བཟོ། དེ་ནས་ཡང་དེ་ནས་ངེད་གཉིས་རེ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 ་བསྐྱར་བཟོ་དགོས་ད། རེད་རེད་རེད། ཨོ་རེད་ལ། ཡ། དང་པོ། བཏང་བཏང་དེ་ཚན་པ་ཤོ་ལོ་ཀ་གཅིག་དེ་ལ་ཡིན། ཤོ་ལོ་ཀ་གཅིག་ལེན་ན་ཆོག་རེད་པ། ཤོ་ལོ་ཀ་གཅིག་ཤོ་ལོ་ཀ་གཅིག་བླངས་ན་ཡང་ཆོག་རེད། གཉིས་བླངས་ན་ཆོག་རེད། དེ་ག་རེ་སྟབས་བདེ་ན་རེད་བ། ཨོ་ཡ། དང་པོ་ཕྱག་ལས་རེད་ད་ག་རེ་རེད། ཕྱག་ལས་ཡ་ཤེས་ལས་ཡོད་ན། ཕྱག་ལས། ཨོ་ལ། ཡ་ཁ་པར་སྒོ་རྒྱག་སྒོ་སེ་གི་འདུག་ཁ་པར་སྒོ་སེ། ཡ་ཁ་པར་འདི་ན་ཕར་སྤྲད། ཡ་ཁྱེད་རྣམ་པ་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་དེ་གི་མི་རེ་གི་དང་པོ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཕྱི་ལོགས་ནས་གསན་གཟིགས་གནང་དེ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་དགོས་དང་པོ། ཨོ་ལེ། ཡ་དེ་ནས་ཕྱག་ལས་རོ། ཨོ་ཡ་ཁོང་དེ་ཁྱེད་གཉིས་ལྷུག་ལྷུག་ཡ་ཁོང་གི་ཁ་པར་དེ་ན་རྒྱག་དགོས་ས་ད། ཆུང་ས་མི་ད་ལེ། ཡ་ཁོང་གཉིས་མཉམ་ཞུགས་ཡིན་ཟེར། ཨ་ནི་ཐད་གཏོང་ནང་ཡོད་མཁན་ཚང་མ་གི་དགའ་བསུ་གཅིག་དང་ཡུལ་དངོས་ལ་ཡོད་མཁན་མང་པོ་འདུག་བ། ཚང་མ་གི་དགའ་བསུ་གཅིག་གནང་རོགས་གྱིས་ད། ཡ་ཧོ་ལེ། ཨོ་ཏག་ཏག་འདྲ་ཤག་ད་སྐད་མཐོ་དམན་ག་ཚོད་ཚོད་ལེན་གི་སོང་འདུག་ཆུང་རུང་ཆོག་རེད། ཡ་གཅིག་གཉིས་གསུམ། དང་ཐོག་མ་ཁེ་ཨོ་པ་ཆེ་ཙམ་ཡོང་ལེ་ད་ཤི་དུ་ཅན་འདྲ་བྱུང་ཡོང་། དེ་དཔེ་མི་སྲིད་པ་ཡག་པོ་སྙིང་པོ་འདུག་བ། འོ་ལེ། ཐད་གཏོང་ནང་གསན་གཟིགས་གནང་མཁན་3000་ཁ་ལག་ཅིག་རོགས་འགྲོ་ད། ཁོང་རྣམ་གཉིས་དངོས་གནས་སྐད་དཔེ་སྙིང་པོ་ད་ལེ། ལམ་སང་མི་གྲངས་ཐམས་ཅད་ཡར་འཕར་འགྲོ་གི་འདུག་བ། ཡ་ཨ་ནི་ད་དུང་མུ་མཐུད་ནས་བརྒྱུད་སྐུར་ཅིག་གནང་དང་ཚང་མ་གི། ཧོ་ལེ་བཀའ་དྲིན་ཆེ། དེ་ཁོང་གཉིས་གླུ་ཡ་ག་རེ་སྟབས་བདེ་ན་ཡིན་རོ། དང་པོ་རེ་རེ་རེ་ལེན་དགོས་མ་ནས། རེད་རེད་རེད། མོ་ངོ་མ་ཅི་ལེན་དེ་ངས་ལེན། དེ་ཚེ་ད་སྐད་དེ་ཚེ་དྲི་བ་ཨེ། ཁོང་ལ་དྲི་བ་ར་བསྐུར་སོང་ད། ཅི་སྐྱོན་མ་རེད། དྲི་བ་ད་གླུ་བ་གླུ་མ་ཐོབ་ཡོང་དུས་100%གླུ་ག་ལེ་ག་ལེ་ལ་ད་དེ་ཚེ། ཡ་རེད་རེད། ཡ་ཁོང་ཡིན། ལྷོད་ལྷོད་ཅིག་ད་གི་མང་ཚོགས་མང་། སྐྱེས་པ་ཕོ་འདྲ་གི་མི་འདུག་བ། ཡ་ཐད་གཏོང་དུ་བརྒྱུད་སྐུར་རེ་ལས་རོགས་ཀྱི་མ་རེད་གི། ད་ནི་ད་ང་ཚོ་རྒན་ཡེ་པ་འདི་གི་ཡེ་པ་རེད་ར་གི། ང་ཚོ་བོད་སྐད་ཀྱི་ནི་ཡེ་པ་ལགས་གི། ད་ནི་ཐད་གཏོང་འདི་ལ་ནམ་རྒྱུན་དུ་རྒྱབ་སྐྱོར་གནང་མཁན་གི་ང་ཚོ་རིགས་མཐུན་སྤུན་ཟླ་ཚང་མ་ལ་ད་ནི་བཀའ་དྲིན་ཆེ་ཞུ་རྒྱུ་དང་། མ་འོངས་པ་མུ་མཐུད་དུ་ང་ཚོ་རང་མི་རིགས་ཀྱི་ད་གི་ཅི་ཟེར་གྱི་རེད་གི། སྐད་དང་ཡི་གེ་རང་མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་ལ་ད་ནི་འབད་འབུངས་བྱེད་མཁན་གི་ཐད་གཏོང་པ་འདི་དང་འདི་ལྟ་བུ་ལ་ཐུགས་ཁུར་དང་རྒྱབ་སྐྱོར་མང་པོ་གནང་རྒྱུ་ལ་སེམས་གཏིང་ནས་བཀའ་དྲིན་མ་ཆུང་ཞུ་རྒྱུ་དེ་འདྲ་ཡང་། དེ་ནི་ངས་འདི་ནི་དེ་རིང་ང་རང་གི་ཅི་ཟེར་གི་རེད། ད་སྔོན་མ་སྒྲ་སྙན་གདོང་ལེན་འགྲན་བསྡུར་སྐབས་ལ་བླངས་མྱོང་མཁན་གི་སྨོན་འདུན་ཟེར་བཞིན་དུ་རྣམ་པ་ཚོ་ལ་འདི་ནི་ཤོ་ལོ་ཀ་གཅིག་གཉིས་ཅིག་ལ་ཡང་རྣམ་པ་ཚོ་གི་ད་ནི་ཐུགས་དང་མཐུན་པ་དང་ཁྱེད་རྣམ་པ་ཐམས་ཅད་ཡིན་ན་དུས་ནམ་ཡང་སྐྱིད་པོ་དགའ་མོ་ཡོང་བ་ཤོག་ཟེར་གྱི་ཡིན། སྤུན་ཟླ་ཚོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཚང་མ་གི་དགའ་བསུ་ཡིན་ད། དགའ་བསུ་ཆེ་ལ་ལ་ཡ་ཡིན་ད། ཨོ་ལེ། ནམ་མ་ངོ་སྤྲོད་ནི་རྒྱུ་ཡོད་ལ། ཁྱེད་ནི་དེའི་ནང་ལ་ཉི་ཟླ་དཀར་སམ་ཡོད། འབྲུག་ཕོ་དང་སེམས་རྩ་ཆེ་ལ། འཁོར་ཆར་སིལ་མའི་རྒྱུན་ཆད་སུ་མེད་པར་ཤོག་འབྲུག་ཕོ་དང་སེམས་རྩ་ཆེ་ལ། འཁོར་ཆར་སིལ་མའི་རྒྱུན་ཆད་སུ་མེད་པར་ཤོག་སྒྲ་དྲི་ཡི་ཡང་གི་ར་བ་ན་དེ་ནང་ལ་ཕ་མ་མགོ་འཛོམས་ཡོད། ཁྱིམ་བཟའ་ཚང་སེམས་རྩ་ཆེ་ལ། འཁོར་དཀར་རྒྱུ་རྒྱུན་ཆད་སུ་མེད་པར་ཤོག་དཀར་རྒྱུ་རྒྱུན་ཆད་སུ་མེད་པར་ཤོག་བཀྲ་ཤིས་བདེ་ལེགས། ཨའོ་སྐད་དཔེ་སྙན་པོ་ད་ལས་དངོས་གནས་དྲང་གནས་ཁོང་རྣམ་གཉིས་སྐད་དེ་ག་འདྲ་བཟོ་ཡོད་ན་སྐད། ཁོང་གི་གླུ་ལེན་ནས། ཡ་གླུ་ལེན་ཤེས་པ། རྩེད་མོ་ལབ་གིན་ད་གི་གླུ་དེ་འདྲ་རྐྱང་རྐྱང་ལེན་དང་ཡང་སྐད་འགའ་འདི་ན་ཡང་འདྲ་མི་འདྲ་ཡོང་གཙོ་བོ་ཡོང་ཤོར་རེད་ལེ། སྤྱིར་བཏང་འདི་འདྲ་ལེན་མཁན་ཡོད་མ་རེད་དེང་སང་། ཨོ་གླུ་ལེན་གླུ་བ་རེ་རེ་གཉིས་རེ་མ་གཏོགས་ཡོད་མ་རེད། ང་ཚོ་ད་མ་འོངས་པ་ཁ་སོ་གཙོ་ཆེ་ཡ་དེ་ད་འདི་སྒང་འགྲོ་དགོས་རེད་བ། ཨོ་ལེ། དེ་རེད། དེ་ནི་ཁོང་རྣམ་གཉིས་དེ་རིང་འདི་ནས་འཕྲད་སོང་རེད་བ། དེ་ཡིན་དུས་ཁོང་རྣམ་གཉིས་འདྲ་ཡིན་ན་ད་གླུ་བ་གླུ་མ་སྐད་གྲགས་ཅན་རེད། ཚང་མ་ཤེས་ཀྱི་རེད་བ། ཨ་ནི་ཐད་གཏོང་ནང་ལས་འདི་ཁོང་གི་གླུ་ག་རེ་ལེན། ད་ཁྱེད་དེ་ག་རེ་སྟབས་བདེ་ན་ཡིན། ད་ང་གཉིས་མཉམ་ལེན་ནང་དགོངས་ཞུ། མཉམ་ལེན། ཁོང་གི་མཉམ་ལེན་རྐྱང་རྐྱང་ཟེར་ད། ད་མཉམ་ལེན་རྐྱང་རྐྱང་བཟུང་དུ་དགོངས་མ་ལེ་ད། ཁ་ཁ་ལ་རེ་སི་ལ། ཡང་ཁྱོད་འཛམ་གླིང་དྲ་རྒྱ་ཤོ་ལོ་ཀ་ཞིག་ལོང་ཧོ་ཡ། ཨོ་རེད། འཛམ་གླིང་དྲ་རྒྱ་ཤོ་ལོ་ཀ་རེད། ཤོ་ལོ་ཀ་གཉིས་ཡིན་ད། ཤོ་ལོ་ཀ་གཅིག་ང་གི་འདས་ཨོ་གཅིག་ཁོང་རོ། ཨོ་ལགས་སོ་ལགས་སོ། ཡ་འཛམ་གླིང་དྲ་རྒྱ་ཟེར་ནས་དེ་གླུ་དེ་ཁོང་གི་འབོད་ཡོང་གི་ཡིན་ཟེར། ཡུལ་དངོས་ལ་ཡོད་མཁན་ཚང་མ་ལོག་གི་དགའ་བསུ་ཆེ་ལ་ལ་ཡང་ཡ་གཅིག་རྒྱབ་ཤོག་ད། ཨོ་ལེ། དྲ་རྒྱ་ཁོ་ན་མངགས་ཏེ། ཨོ་ཡ་ག་ལ་མངགས་བསྡད་གི་འདུག་དངོས་གནས་དྲང་གནས་གཅིག་གི་ཁོང་ཞི་མི་མང་པོ་ཡོད་ས་འདི་ཡིན་ཡང་ཚང་མ་གི་འཛམ་གླིང་དྲ་རྒྱ་རྐྱང་རྐྱང་ཟེར་འདུག་ད། འཛམ་གླིང་དྲ་རྒྱ་ཤུགས་ཆེན་པོ་རེད་བ། ད་དེ་འདྲ་གི་མི་འདུག་བ། ལགས་སོ་ལགས། ཁོང་གི་གོ་ད་ལས་དེ། ཨོ་ཡ་ལགས་སོ་ལགས་སོ། ད་ངས་དེ་ནས་ཤོ་ལོ་ཀ་གཅིག་འདོན་ཤེས་ད། ལགས་སོ་ལགས་སོ། འཛམ་གླིང་དྲ་རྒྱ་ལྟ་བའི་དུས་འདི་ཡ། སྤྱི་ཚོགས་འདི་ན་ཁྲ་ཁྲ་རུ་རུ། མི་སེམས་འདི་ནི་ཨ་ཁྲ་པ་ཁྲ་ཡ། དམ་པའི་བདེན་པ་ཡིན་ན་སུས་ཤེས། ཡ། ཨོ་སྐད་དཔེ་སྙན་པོ་འདུག་བ། དངོས་གནས་དྲང་གནས་ཁོང་རྣམ་གཉིས་ངོ་མ་གླུ་བ་གླུ་མ་རེད་ད་དུས། ཐལ་ཟེར་ཅི་ཟེར་ས། སྐད་སྙན་པོ་དང་དངོས་གནས་ད་སྐད་ད་ལྟ་དེ་སྒྲ་དེ་ད་སྐད་ད་ལྟ་དབྱངས་ཡོང་དུས་དངོས་གནས་དྲང་གནས་ད་དུང་ད་ལྟ་ལེན་ཡོང་དུས་སྙན་ད་ལེ་སྐད་ངོ་མ་ད་སྒྲ་དེ་ཡང་སྒྲ་དེ་མང་པོ་སྐད་དེ་ཚོ་འཛིན་འགྲོ་ཡིན་ན་ཐང་རོ་བ་སྐད་སྙན་པོ་འདུག་བ། འོ་ལེ། ཨ་ནི་ད་དུང་ཕལ་ཆེར་རེ་བ་ཞུ་གི་མི་འདུག་ནི་ཁོང་རྣམ་གཉིས་ཡང་ནམ་རྒྱུན་འཕྲད་གི་མ་རེད་བ། དེ་རིང་ཏོག་ཙམ་སྐད་ཏོག་ཙམ་གྲགས་ས་ཨ་རེ་ཁོང་དང་པོ་གཅིག་འདྲ། རེ་རེ་གཉིས་རེ་ཤོ་ལོ་ཀ་རེ་རེ་གཉིས་རེ། ད་འདོན་ཐུབ་ས་མ་དྲན་འདི་དང་། འདོན་ཐུབ་ས་མ་དྲན། ད་ཡ་ཁོང་རྣམ་གཉིས་ད་གླུ་རེ་རེ་གཉིས་རེ་གཅིག་ལེན་རེ་དེ་ནི་ང་ཚོ་དེ་བཟོ་རོ་བ། ལགས་སོ་ལགས་སོ། ཆ་ལ་ཡིན་ད་ཁ་ཁ་ཡིན་ད་ཁ་ཁ་ཡིན་ཟིན་འདྲ་ཟེར་ནས་མ་ད། ཁོང་རྣམ་གཉིས་དེ་བཟོ་གི་ད། ཁོང་གི་ཆ་ལ་འདོན་གི་ད་ཟེར་ཡོང་ད། དེ་ཚེ་དེ་གླུ་ཁོང་གཉིས་དང་པོ་རེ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 ་གཅིག་བླངས་ན་མེད། ཁོང་གཉིས་ཡང་གླུ་ཐད་གཏོང་ནང་གསན་གཟིགས་གནང་མཁན་ཁྱེད་རྣམ་པ་ཚོས་ཡི་གེ་ཅིག་བརྒྱབ་ད། དེ་ཅེས་བཟོ། ཨོ་ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཁོང་རྣམ་གཉིས་ཞི་མི་ད་ནམ་རྒྱུན་གླུ་ཉུང་འདོན་མཁན་མང་པོ་ཡོད་རེད་བ། དེ་ཚོ་གླུ་མིང་བརྒྱ་ཆ་100་ཤེས་རེད་ལེ། གླུ་མིང་འདི་ན་ཅིག་རྒྱབ་ཤོག་ད། གླུ་མིང་རྒྱབ་ཚར་དུས་ངས་དེ་ནས་ཁོང་རྣམ་གཉིས་ཕར་བཤད་ཡོང་རེད། འདི་ན་གླུ་མིང་ཅིག་རྒྱབ་ཤོག་ད། ཅེས་ཁོང་ག་རེ་སོང་། ཁྱོད་ཡོད་ས་ལ་ཟེར་ཞིག་དང་ཞིག་ཁོང་གི་ལན་ཡོང་ས་ད་ཁྱོད་ཡོང་ས་ཟེར་ཡ། ཁྱོད་ཡོང་ས་ཟེར་ནས་ཅིག་ལེན་རོགས་ཞེས་ཟེར་ཁོང་གི། ལགས་སོ་ལགས། ཡ་ཡ། ང་གི་2019་གི་ཅང་ཞིག་ཁྱོད་མ་འགྱོ་དེ་ཆོག་ཟེར་རྣམ་པ་ཚོ་ཅིག་ད་འདི་འདི་བི་ལན་ཁ་བཟོ་རེད་ལགས། དེ་ ལགས་སོ་ལགས་སོ། ཨ་ནི་ཁོང་རྣམ་གཉིས་མདའ་དབྱངས་འདི་ན་བཞག་གི་ཡོད་རེད་ད། ཁྱེད་རྣམ་པ་ཚོས་འདི་དོ་ཁུར་ཟེར་མི་ཉན་འདུག་ན་ཁོང་རྣམ་གཉིས་ལ་དོ་ཁུར་རེད། དོ་ཁུར་ཟེར་ལས་སླ་པོ་རེད་བ། དམར་པོ་ནོར་རྟགས་རེད་ཡ། འགྲིག་རྟགས་བཟོ་དགོས་རེད་བ། འོ་ལེ། ཨ་ནི་ཏག་ཏག་འགྲིག་དེ་ཡོད་རེད། དེ་ཁོང་རྣམ་པ་ཚོས་ཡི་གེ་འདི་ན་མང་པོ་རྒྱག་གི་འདུག་ཟླ་བ་ཡོང་སྐྱིད་ཟེར། ཟླ་བ་གཡང་འཛོམས་ཟེར་ལེན་གྱི་རེད། ཟླ་བ་གཡང་འཛོམས་རེད་བ། ཟླ་བ་གཡང་སྐྱིད་ཟེར་ལེན་མྱོང་ཡོད་མ་རེད་བ། འོ་ཟླ་བ་གཡང་ད་མོ་དེ་གྲ་སྒྲིག་བྱེད་དོ། ཟླ་བ་གཡང་འཛོམས། ཟླ་བ་གཡང་འཛོམས་ཁོང་རེད་བ། རེད་རེད། ཨོ་ལགས་སོ་ལགས་སོ། རེད་རེད། ཡ། ཁོང་གི་གྲ་སྒྲིག་ཡག་པོ་བྱས་ཟེར། ཁོང་སེམས་འདྲ་ཏོག་ཙམ་རེད་ཟེར་བ་ལགས་ཀྱི། ཨོ་ལེ། ཡ་ཐད་གཏོང་འདི་བརྒྱུད་སྐུར་གྱིས་ལ་དང་4000་ལམ་སང་རེད་ད་མི། ཕྱི་ལོགས་ནས་གསན་གཟིགས་གནང་མཁན་མི་2000་ཁ་ལག་ཅིག་འདུག་བ། ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། ཨོ་ལེ་དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་དང་ཏག་ཏག་རེད་ཤག་ཚང་མ་ལོ་ཡར་ནང་ལོགས་ལ་དང་པོ་ཡར་གདན་འདྲེན་ཅིག་ཞུ་གི་ཡིན་ད་དངོས་གནས། ཨོ་ལེ། ལགས་སོ་ལགས། ད་ངས་ལ་ཡང་ག་ཚོད་རེད་ལ། ཁོང་ཁ་ལ་ཉོན་ད་ཞི་མི་མང་པོ་ད་ཐད་གཏོང་ནང་། ཡ་རྩེད་མོ་ལབ་མཁན་ཡ་དེ་ནི་དེ་ཡིན་ལེན་རེད། རེད་རེད། ཆི་ཟེར་དགའ་ས་ཆ་ལ་ཡ་ཐལ་མོ་ཅིག་གནང་ད། ཡ་ཁྱེད་རྣམ་པ་ཚང་མ་ལོག་གི་ཐལ་མོ་ཅིག་གནང་ད་ཁོང་ལ། ཨོ་ལེ། བཀའ་དྲིན་ཆེ། ཁ་དྲོ་བཀའ་དྲིན་ཆེ་ལགས། ཚང་མ་བཀའ་དྲིན་ཡ། ད་ནི་ང་རང་གི་ཅང་ཡིག་དེ་རྣམ་པ་ཚོ་ཅིག་ཕ་ཡོང་། ཁྱེད་རྣམ་པ་ཐམས་ཅད་དུས་ནམ་ཡང་སྤྲོ་མོ་དགའ་མོ། དུས་ནམ་ཡང་དེ་ནི་རྒྱུ་དཔལ་འབྱོར་གང་ནས་གོང་དུ་འཕེལ་བའི་སྨོན་ལམ་ཡོད། ཚང་མ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཡིན་གོ་ལ། ཁྱོད་ཡོད་ས་བདེ་ཆེན་བདེ་གྲོང་རེད། ང་ཡོད་ས་དགུ་བདེ་བའི་བདེ་མཐའ་རེད། བདེ་ཆེན་བུ་ཁ་བཞིན་ཆེ་ན་ཡང་། སེམས་བརྩེ་བ་དགོས་མ་འགྱུར་དེ་ཡི་ཆོག་སེམས་བརྩེ་བ་དགོས་མ་འགྱུར་དེ་ཡི་ཆོག་ཁྱོད་ཡོད་ས་རང་ཡུལ་རང་བདེ་རེད། ང་ཡོད་ས་དགོས་གཞན་ཡུལ་ས་མཐའ་རེད། ལམ་ཞྭ་མོ་ལམ་ཐག་རིང་ན་ཡང་། ཁྱོད་མ་འགྱུར་དགོས་ང་ལ་དེ་ཡི་ཆོག་ཁྱོད་མ་འགྱུར་དགོས་ང་ལ་དེ་ཡི་ཆོག་ཨོ་བཀྲ་ཤིས་བདེ་ལེགས་ཡིན། ཨོ་དེ་འདྲ་སྐད་སྙན་པ་དངོས་གནས་དྲང་གནས་དཔེ་སྙན་པོ་འདུག་བ། ཨོ་ལེ། ད་ཁོང་ཟླ་བ་གཡང་འཛོམས་ཟེར། ཨོ་ད་ཟླ་བ་གཡང་འཛོམས་ཟེར་ཡིན་འདུག་ག་རེ་ཟེར། 意中人། ཁོང་ན་ནི་ཨོ་意中人ཟེར་ནས་འདི་ན་ཡི་གེ་རྒྱག་འདུག་དེ་ག་རེ་ཡིན་ཁྱེད། 意中人ཟེར་ནས་འདི་ན་ཡི་གེ་རྒྱག་འདུག་ག་རེ་སྟབས་བདེ་ས་རེད། ཡ་དེ་ནི་ག་རེ་ཡིན་དང་པོ། ཡང་ན་ཁོང་གཉིས་ཀ་ལན་ཡང་ན་ག་འདྲ་ཡོང་ས་འདུག་ལན་ད་ས་ཨ་རེ། ཟླ་བ་གཡང་འཛོམས་ཡིན་ད། འདི་ན་意中人ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། སེམས་ཀྱི་གསང་བའི་མི་ཟེར་རེད་ལ། སེམས་ཀྱི་གསང་བའི་མི། ཁོང་རེད། ཁོང་རེད། ལགས་སོ། ཡ་དེ་ནི་ག་རེ་ཡིན། ཁོང་དེ་ག་ཚོད་དེ་ག་ཚོད་བླངས་ན་ཁོང་ལ་ལེན་འདུག་གི་ད་ལེ། དེ་ནི་ཡང་དེ་ཟླ་བ་གཡང་འཛོམས་ཟེར་ནས་ཅིག་ད་འདྲ་བོ་འདྲ་རྒྱག་དེ་འདུག་དེ་གཉིས་ཁྱབ་རྒྱ་ཆེ་གི་རེད་བ་ལ། མི་ཤེས། མི་ཤེས་ཨ། ཁོང་གི་གླུ་སྐད་གྲགས་ཆེན་པོ་ཡོད་ས་རེད། འདི་ན་མང་པོ་ཅིག་གིས་རྒྱག་དེ་འདུག་དངོས་གནས། ཐད་གཏོང་ནང་གསན་གཟིགས་གནང་མཁན་4000ཁ་ལག་ཅིག་འདུག་བཀའ་དྲིན་ཆེ། དངོས་གནས། ཚང་མ་གིས་ཁོང་རྣམ་གཉིས་ལ་དོ་ཁུར་བཟོ་མི་ཉན་འདུག་ན་ཁོང་རྣམ་གཉིས་ལ་དོ་ཁུར་རེ་བཟོ་རོགས་བྱེད། བཀའ་དྲིན་ཆེ། ཚེ་དཔག་དབྱངས་སྐྱིད་ལགས་ཀྱིས་ཨ་ནི་意中人ཟེར་ནས་གླུ་ཅིག་ལེན་རོགས་གྱིས་ཟེར། ལགས་སོ་ལགས་སོ། ད་མིན་ན་ངས་ཟླ་བ་གཡང་འཛོམས་དེ་ཤོ་ལོ་ཀ་ཅིག་ལེན་ན་ཨ་ཆོག་རེད་རེད། ཨ་ཆོག་ཟེར་མ་ཆོག་ན་དེ་ནས་ཁོང་རྣམ་པ་ཚོ་ཐད་གཏོང་ནང་ནས་ད་རྒྱག་ལ་མ་རེད་ལེ། རྒྱག་འདུག་ད་ལོ། ཨོ་ལེ། ཡ། ཁྱེད་རྣམ་པ་ཚང་མ་ཐལ་མོ་ཅིག་ལ་ཤོག་ད་ཡུལ་ངོས་ལ་ཡོད་རྒྱུ་ཚང་མ་ལོག་གི་ཨོ་ལེ། ད་ངས་ཡང་ན་ཤོ་ལོ་ཀ་ཅིག་འདོན་ཤེས་ད་ཡོང་རེད། ཟླ་བ་གཡང་འཛོམས་གི། རེད་རེད། ཨོ་ལགས་སོ། ལོ་ཟླ་དབྱངས་ཅན་འདི་ཡལ་བའི་ཞེ་འདང་རིང་མོ། ན་ཚོད་ཡངས་པའི་དུས་ཀྱི་མཛའ་བརྩེ་ཡལ་སོང་བ། སེམས་བཟང་སྙིང་གི་བུ་མོ་ཟླ་བ་གཡང་འཛོམས། དུང་ཞེན་ལུས་ཆུང་འཚོ་བའི་འབྲོག་རིགས་བུ་མོ། ཨོ་ཡ་ཡ་ཡ་ཆུང་འདྲིས་རོགས་ཡ་སྙིང་གི་མི། ཡིད་འཛིན་དྲན་པའི་ངོས་ན་ཁྱོད་རང་བརྗེད་མེད་ཡ། ཨའོ་སྐད་སྙན་པོ་དྲག་ལེ་དང་དངོས་གནས་དྲང་གནས། ད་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 ཟེར་ཁོང་ན་ཟེར། སྐད་དཔེ་སྙན་པོ་འདུག་ཨ། སྐད་སྙན་པོ་འདུག་ན་ཁྱེད་རྣམ་པ་ཚོ་ཁ་པར་ཡར་དགོས་ཟེར་ཁོང་རྣམ་གཉིས་དོ་ཁུར་བཟོ་རོགས་གྱིས་ཨ། ཨོ་ལེ་ཁོང་རྣམ་གཉིས་དྲག་མང་པོ་བརྩེ་གི་འདུག་ཨ། ཨོ་ལེ། ཨ་ནི་ག་རེ་ཟེར་ད་意中人ཟེར་ད་ད་ལྟ་དེ་སེམས་ནང་གི་གསང་བའི་མི། ཁོང་མཚན་ཁོང་རེད་བ། ཁོང་ནམ་རྒྱུན་གསང་དུ་ཡོད་ས་རེད་བ། ཁོང་གི་དེ་དེ་རིང་མ་དེ་གསུངས་འདུག་ཡ། ཐད་གཏོང་འདི་ཇུས་འགོད་རེད་ན་མི་5000ཕྱིན་འདུག་ད་བརྒྱ་ཆ་100ཐམ་པ་5000ཕྱིན་ཚར་འདུག་ད། ད་དུང་མུ་མཐུད་ནས་ཇུས་འགོད་རེད་ལབ་བ། ཁོང་རྣམ་གཉིས་གླུ་བ་གླུ་མ་དངོས་གནས་དྲང་གནས་འདི་འདྲ་འཕྲད་འདུག་དེ་ནི་གླུ་ཡག་པོ་དེ་འདྲ་ད་ཅིག་ད་ལྟ་ཡུལ་དངོས་ལ་ལེན་ཡག་དེ་འདྲ་དང་ལེན་བྱས་ཏེ་དཔེ་མི་སྲིད་པ་ཡག་པོ་རེད་བ། དེ་ཡིན་དུས་ཚང་མ་གིས་ཡིན་གཅིག་མིན་གཅིག་ཨོ་ཇུས་འགོད་ཅིག་དང་ཐེ་མེད་ཅིག་སླེབས་རོགས་གྱིས་ཨ། བཀའ་དྲིན་ཆེ་ཚང་མ་ལོ། ཨོ་ཡ། ཨ་ནི་ཁོང་གི་ཁོང་ད་ཁོང་ཅ་ཉ་ཟེར་དུས་དེ་ཁོང་རྗེས་སུ་ལས་ས་ས་ཡིན་ད། འདི་ནི་མར་འགྲོ་ས་རེད་ད། ཁོང་རྗེས་འགྲོ་ད་ལེ། ཐད་གཏོང་ནང་ཡི་གེ་ཅ་ཉ་ཁོང་རྒྱག་འདུག་ཁོང་གཞས་ཅ་ཉ་དེ་བཟོ་འདུག་རོ། དེ་ཁྱེད་དེ་ཚོ་རྗེས་བཟོ་དགོངས་པ་མ་ཚང་ཨ། ཆ་རེད། ངས་ཆ་རེད་ཟ་གོ། 意中人བླངས་ཟེར་དེ་བླངས་དེ་ད། རེད། 意中人དེ་རིང་འདོན་རྒྱུ་བསམ་མ་ཁྲ་དགོངས་པ་མ་ཚང་། དེ་རིང་། ཀོ་རེད། ད་འདོན་མ་ཐག་ལས་དེ་ཡང་ཁ་ཡོད་མ་རེད་བ། ཁོང་རྣམ་པ་ཚོ་འདོན་ཐབས་མི་འདུག་ཁོང་གི་རེད་སོང་དང་། འདོན་མ་ཐག་ལས་དེ་འདོན་ཐུབ་ས་མི་འདུག་ཟེར། ཁོང་གི་འདོན་ཐབས་རེད་བ། ངའི་གླུ་མ་རེད་དེ། དེ་ཁོང་གླུ་མ་རེད་ཟེར། ཁོང་གླུ་ག་འདྲ་ཡོད་རེད། ཁྱེད་རྣམ་པ་ཚོ་ཡི་གེ་ཅིག་རྒྱབ་དང་། ཁོང་གི་གླུ་བརྒྱ་ཆ་100ཐམ་པ་ཞིག་རེད། 家乡的男孩ཟེར། ཁོང་རེད། ཁོང་རེད། ཁོང་རྐྱང་རྐྱང་ཟེར་འདུག་ད་དེ་ནི་ཅི་བཟོ་ད། དཔེ་སྐད་སྙན་པོ་འདུག་ཟེར། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ལེ། ད་意中人ཟེར་ཡ་དེ་དེ་རིང་ལེན་ཐུབ་ས་མ་རེད་བ། ལྟད་མོ་ཚིག་ཚང་མ་ཀློག་ཡག་པོ་ཡོད་སོང་། ཚིག་ཚང་མ་འདོན་དགོས་མ་རེད། མགོ་ནས་ད་ཏོག་ཙམ་ལེན་གི་ཅན་དེ་འདྲ་ཡི་དེ་རེད། ལེན་དགོས་ན་ད་སྤྱིར་བཏང་ག་འདྲ་ནས་ཡོང་ས་རེད། དེ་ལྟ་མ་དེ་ཅི་བྱུང་མ་རེད་ལེ། ཕ་ཡུལ་གྱི་བུ་ཆུང་ཟེར་གི་ཟེར། 家乡的男孩དེ་ཤོ་ལོ་ཀ་གཅིག་ལེན་ན། ལགས་སོ་ལགས་སོ། ཁོང་གི་ཕ་ཡུལ་གྱི་བུ་ཆུང་ཟེར་ཡ་དེ་ཤོ་ལོ་ཀ་གཅིག་ལེན་གི་ཡིན་ཟེར། ཁྱོད་ལོང་དུ་ངས་ནི། ཡ་ཡ་ཡ། ཡུལ་དངོས་ལ་ཡོད་རྒྱུ་ཚང་མ་གི་ཡང་བསྐྱར་ཐལ་མོ་ཅིག་སླེབས་རོགས་བྱེད། ཨོ་ལེ། དེ་ནི་ང་ཤོ་ལོ་ཀ་གཅིག་འདོན་ཤོ་ལོ་ཀ། ལགས་སོ་ལགས་སོ། ཡ། ཁྱོད་འདི་ང་ཨ་ན་བལྟས་ན་དགའ་ས་འདྲ། ཁྱོད་དེ་འདྲ་ཡོང་གི། ཨོ་ཡ། མདང་དགོང་ངའི་རྨི་ལམ་ནང་ནས་ཁྱེད་རང་མཇལ་བྱུང་། ཁྱེད་ཀྱི་ཞལ་རས་ནི་ང་ཡི་མཛེས་སྡུག་ལྡན་ལ་རི་འདབས་ཀྱི་མཚོ་ཁ་དང་མེ་ཏོག་དང་མཉམ་དུ་རྩེ། ཆུང་ཕ་ཡུལ་གྱི་བུ་ཆུང་མཛེས་སྡུག་གི་མ་ལ་རེ་སྒུག་གི་ཟླ་བ་ཡོང་། ཨོ་ཁྱོད་རང་ལ་ཡིན། ཡ་བཀྲ་ཤིས་བདེ་ལེགས། ད་ཡག་པོ་ལེན་ཐུབ་མ་རེད་དགོངས་དག་ཞུ། དཔེ་མི་སྲིད་པ་ཡག་པོ་ལེན་གི་འདུག་དངོས་གནས་དྲང་གནས། ད་ཐད་གཏོང་ནང་གསན་གཟིགས་གནང་མཁན་མི་5000་ཕྱིན་ཚར་ད་ལེ། བརྒྱ་ཆ་100་ཐམ་པ། ཁོང་ད་ལ་ག་རེ་ཟེར། ཁོང་ཐད་གཏོང་ནང་འོ་རྗེས་འགྲོ་ད་ལེ། ཁོང་ལ་ག་འདྲ་ཡོད་རེད། བརྩམས་ཆོས་ཁྱེད་རྣམ་པ་ཚོས་ཡི་གེ་ཅིག་བརྒྱབ་ད་ཁོང་། ཁོང་མ་རེད་ནི་ཡིད་སྤྲོ་རང་ཅིག་ཕར་ལངས་ཡོད་རེད། ཁོང་ཚ་ཟིན་ན་ལས་ཤི་ས་ད། ལ་ཡག་པོ་ཤི་ས་མ་རེད་ཡ། དེ་ཚོ་ཁ་ཁ་ཡོང་འགྲོ་རོགས་ཡང་། དེ་མི་ག་འདྲ་རེད། ཨ་ན་ཁྱོད་ལ་ལེན་ན། ཁྱོད་ལ་ལ་ན་ཟོ། ཁོང་གི་ང་དེ་ཚོ་ང་བཟོ་བཟོ་འདུག་ཟེར་ཁྱེད་ཅིག་བླངས་ན་ཟེར་ད། དུ་ཁོང་ད་ཁོང་གཉིས་བརྒྱ་ཆ་100་ཐམ་པ་དེ་ཚོ་དེ། གླུ་དེ་ཚོ་བླངས་སོང་བ་མང་པོ་གླུ་མང་པོ་བླངས་སོང་བ། ད་དེ་སྔ་འདི་ཚོ་ཅི་ཁ་རུ་ལེན་མྱོང་མ་རེད་ལེ་ལགས། དེ་ནས་ཡང་གྲ་སྒྲིག་འདྲ་མེད་དེ་གནས་སྐབས་ཙམ་ག་ནས་ལེན་དགོས་འདྲ་མི་ཤེས་ལགས། དེ་འདྲ་ཡིན་ནའི་གི་ཙམ་ད་ཁྱེད་ཐང་གི་ཐོན་མཐོ་དམན་ས་མཚམས་ག་འདྲ་ཡག་གི་འདྲ་མི་ཤེས་འདྲ། དེ་འདྲ་རྗེས་སུ་ཡག་པོ་རེད་གི་མི་འདུག་མི་འདུག་ད་གླུ་ལེན་གྱི་ད་དགའ་རེད་ལེ་ཡ། དེ་ནས་ཡིན་ན་མིན་ན་ཁྱེད་རྣམ་པ་རེ་ལེན་ཟེར་དེ་ལྷ་ལེན་མི་ལེན་ཅི་ཅི་མེད་ལགས། དེ་འདྲ་རེད་དེ། དེ་ད་ཅི་ལེན་ མཐོ་དམན་ངས་ཞོག་དེ་ཁ་ཡོད་ཀྱི་མ་རེད། གླུ་ལྐུགས་ཆེ་སོང་ན་དངོས་གནས་དྲང་གནས་ཆེན་པོ་ལྐུགས་དགོས་ཀྱི་རེད་བ། དེ་ཚང་མ་འདི་དང་ཡོད་ཤེས་ཚང་མ་དེ་ག་རེ་རེད་སོང་བསམ་གི་ཡོད་རེད། ལྐུགས་ཆུང་སོང་ན་ཡང་འདི་ཚ་པོ་འདྲ་ཡོད་ས་རེད་བ། གླུ་ལ་ཡང་འཛིན་མི་འཛིན། དེ་ནས་ཁོང་ཁ་པར་ཆེ་ཡོད་སོང་ད། ཡ། ཐད་གཏོང་དེ་ལྗིད་ཁོག་རེ་སླེབས་ད། ཨོ་ལེ། ཐད་གཏོང་དེ་མི་གྲངས་ཡར་མར་གླུ་ཡང་མིན་མང་པོ་རྒྱག་གི་འདུག་ཁོང་རྣམ་པ་ཚོ། ད་ཁོང་དེ་ག་རེ་ཟེར། ཁོང་གི་དང་པོ་གཅིག་ལེན་རོགས། དེ་ནས་མཇུག་མཐར་ཁོང་གི་གླུ་ག་རེ་སྟབས་བདེ་གི་འདུག་ན་གཅིག་ལེན་དགོས་མ་རེད་ལེ། རེད་ནི་མ་རེད། ག་རེ་སྟབས་བདེ་ན་ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དེ་ལྗིད་ཁོག་ལས་མི་ཉན་འདུག་ན། ཐད་གཏོང་དེ་ད་ལྟ་ཕྱི་ལོགས་ནས་གསན་གཟིགས་གནང་མཁན་2646་འདུག་ཨོ་ལེ། ཨ་ནི་ཚང་མ་གི་འདི་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་ཨོ་ལེ། དེ་གཅིག་སླེབས་ནས་ཡང་ནང་ལོགས་གཅིག་ཕེབས་དང་། དཀྱིལ་དུ་ཡོད་པ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཚང་མ་ཡོང་མ་དེ་ཡང་ནང་ལོགས་ལ་དང་པོ་གདན་འདྲེན་ཅིག་ཞུ་གི་ཡིན་ད་དངོས་གནས། འདི་ཕྱི་ལོགས་ནས་ད་གསན་གཟིགས་གནང་དེ་ཉིད་ཚང་མ་དཀྱིལ་དུ་ཡོད་པ་འདི་ན་དམར་པོ་ཅིག་འདུག་བ། ཨོ་ལེ། དེ་གཅིག་སླེབས་དང་ཏག་ཏག་རེད། རང་གིས་ཁྱོད་ཀྱི་ལན་ཡོང་གོ། ལགས་སོ་ལགས་སོ། ཨོ་ཡ། ད་ཁོང་རྣམ་གཉིས་ཚིག་ཐམས་ཅད་བལྟ་དགོས་ལེ། དེ་གཟིགས་དེ་དངོས་གནས་དུ་ཁོང་ད་གླུ་མང་ཚར་ར་ཁ་ཡོད་མ་རེད་ལ། དེ་གྲ་སྒྲིག་འདྲ་མེད་ཚར་དེ་དེ་ཁ་ཐུག་ད་གླུ་འདྲ་ལེན་དུས་གླུ་ཚིག་ཚང་མ་བློ་ལ་མི་འགྲོ་ད་ལ། ལགས་སོ་ལགས་སོ། གླུ་ཚིག་མ་ལྟ་ན། གླུ་ཚིག་བློ་འགྲོ་དགོས་ན་ཡང་བརྗེད་འགྲོ་གི་རེད། ལགས་སོ་ལགས་སོ། རེད་ལགས། དེ་འདྲ་གནས་ཚུལ་མང་པོ་བུད་འདུག་དེང་སང་། དེ་ནས་ངས་འདི་ནས་ཚང་མ་ཡོངས་རྫོགས་ལ་འདི་ཕ་མའི་བཀའ་དྲིན་ཟེར་གྱི་རྣམ་པ་ཚོ་འདི་ནས་ཤོ་ལོ་ཀ་གཉིས་ཙམ་ལེན་ཡོང་རེད་ལ། ཨོ་ལགས་སོ། ད་དེ་ཚིག་དེ་དཔེ་ཡག་པོ་འདུག་བ། འདི་ན་ཡུལ་ངེས་ཡོད་རྒྱུ་ཚང་མ་གི་ཡང་བསྐྱར་ཐལ་མོ་ཁྱེད་ལ་ལ་ལབ་ཤོག་ད་ཁོང་། ཨོ་ལེ། དེ་ནས་ང་ཚོ་ཅི་ཟེར་གི་རེད། ཕ་མ་མི་ཡུལ་ཁམས་ལ་ཡོད་མཁན་གྱི་གྲོགས་པོ་ཐམས་ཅད་ཀྱི་ཕ་མ་ཐམས་ཅད་ཚེ་ཐག་ཆེ་ལ་རིང་བའི་སྨོན་འདུན་དང་། དེ་ནས་ཕ་མ་འཇིག་རྟེན་དང་ཁ་བྲལ་སོང་མཁན་ཡོད་པའི་གྲོགས་པོ་ཡོད་ན་ཁྱེད་ཐམས་ཅད་ཀྱི་ཕ་མ་ཐམས་ཅད་ནུབ་ཕྱོགས་བདེ་བ་ཅན་དུ་སྐྱེ་བའི་སྨོན་འདུན་གྱི་ཚུལ་དུ་ངས་འདི་ནས་ལེན་ཡོང་། དེ་ནས་ཡག་པོ་མ་རེད་པ་འདྲ་འདྲ་དེ་སྙན་པོ་མ་བྱུང་བ་སོང་ཡིན་ན་ཚང་མ་དགོངས་དག་ཞུ་ཟེར་གྱིན། འོ་དེ་འདྲ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཨོ་ཡ། ལགས་སོ་ལགས། དྲིན་ཕ་མ་སེམས་ཀྱི་ཉི་ཟླ་ཡིན་ན། ལོ་ལང་ཚོ་མཛེས་པའི་མེ་ཏོག་ཡིན་ན། བདེ་ཆེན་ཕོ་བྲང་གི་དྲན་ཤིང་ཡིན་ན། བུ་ང་ཡི་སེམས་ཀྱི་རྟེན་ས་ཡིན་ན། བུ་ང་ཡི་སེམས་ཀྱི་རྟེན་ས་ཡིན། དྲིན་ཕ་མ་འཚོ་བའི་ཡང་རྟེན་ཡིན་ན། སྒྲ་ཐལ་མོའི་ནང་གི་ཤིང་རྒྱ་མ་ཡིན། སེམས་གསོན་པོའི་དྲོད་ཐིག་ཡལ་མེད་ཡིན། དྲིན་ཕ་མའི་བཀའ་དྲིན་བརྗེད་མེད་ཡིན། དྲིན་ཕ་མའི་བཀའ་དྲིན་བརྗེད་མེད་ཡིན། བཀྲ་ཤིས་བདེ་ལེགས་ཡིན། ཨོ་ཀེ། དཔེ་རེད་འདུག་ད་ཅི་ཡིན། ཁོང་གིས་ཅིག་གསུངས་ད། ཡ། ད་ཁོང་གླུ་ག་རེ་སྟབས་བདེ་ས་རེད། ག་འདྲ་བཏང་ན་འགྲིག་གི་རེད། རེད་ལ། ག་འདྲ་སྟབས་བདེ་ན་ཡིན། ག་རེ་ཡིན་ལབ་མ་ཡིན། ད་ང་ཁོང་དང་གི་ལ་ཤེས་སམ། ཁོང་ལ་ཅིག་དྲིས་དང་། དང་པོ་ཁོང་གིས་མང་པོ་ལེན་འདུག་བ། དེ་ནས་ང་གི་ གི་ཕ་ཡི་གི་དེ་འདྲ་རྨོངས་ཡིག་རྨོངས་ཡིག་ཟེར་ཤོ་ལོ་ཀ་ཅིག་ལེན་ནའང་། ཨོ་རེད། ཁོང་གི་ཕ་ཡུལ་གི་གླུ་ཚ་པོ་ལེན་གྱི་ཡོད་དེ་ཁོང་གི་དམངས་གཞས་ལེན་ཟེར་ཙང་ལ་ཕ་ཡུལ་གི་དམངས་གཞས་ཅིག་ལེན་དགོས་ཡིན་ཟེར་ཁོང་གི། ཕ་ཡུལ་གི་དམངས་གཞས་ད་ཡུལ་ཤུལ་གི་དམངས་གཞས་རེད་བ། རེད་རེད་རེད། ཨོ་ལེ་ཁོང་དཔེ་ཡག་པོ་ལེན་གི་རེད་དངོས་གནས་དྲང་གནས། ཨ་ནི་ཚང་མ་གི་ཡང་བསྐྱར་ཡང་ཐལ་མོ་ཅིག་སླེབས་ཤོག་ཚང་མ་དགའ་དགའ་སྤྲོ་སྤྲོ་ཡིན་ད་དངོས་གནས། ཨོ་ལེ། ཤོ་ལོ་ཀ་ཅིག་ལེན་ན་འགྲིག་ས་རེད་པ། རེད་འགྲིག་ས་རེད། ཨོ་ཡ་བཀའ་དྲིན་ཆེ། ཨོ་ལེ། ཡང་ཚང་མ་བཀྲ་ཤིས་བདེ་ལེགས་ཚེ་རིང་། ཨོ་ལགས་སོ་ལགས་སོ། དཔེ་མི་སྲིད་པ་ཡག་པོ་བླངས་སོང་། ཨ་ནི་མཇུག་མཐར་གླུ། ཁ་ལོ་ཏན་ཏན་ཡ། ཨ་ནི་མཇུག་མཐར་ཐད་གཏོང་ནང་གསན་གཟིགས་གནང་མཁན། ཐད་གཏོང་ནང་གསན་གཟིགས་གནང་མཁན་4000ཁ་ལག་ཅིག་འདུག་ལགས་སོ་ལགས། ཚང་མ་ལ་བཀྲ་ཤིས་པའི་ཁ་གཡང་རེ་རེ་བརྗོད་རོགས་གྱིས། ལགས་སོ་ལགས། དེ་ནས་ད་ང་ཚོ་བོད་རིགས་སྤུན་ཟླ་ཚང་མ། དེ་ནས་ནམ་རྒྱུན་ཐད་གཏོང་ནང་ལ་གཟིགས་མཁན་གྱི་དྲ་གྲོགས་ཚང་མ་དུས་ནམ་ཡང་སྐྱིད་པོ་དགའ་མོ། དེ་ནས་ཉིན་རེ་ནས་ཉིན་རེ་ཇེ་དགའ་ཇེ་སྐྱིད་ཡོང་བའི་སྨོན་ལམ་ཡོད། ཚང་མ་ཡང་མ་བཀྲ་ཤིས་བདེ་ལེགས་ལགས། ལགས་སོ་ལགས་སོ། བཀའ་དྲིན་ཆེ། ད་ཁོ་ཚོ་གཅིག་པ་རེད་པ། ཁྱེད་གཉིས་གཅིག་པ་རེད། ཁྱེད་གཉིས་ཁ་ལག་ཆ་ས་ཁོང་གི་སྲིད་ན་ཁྱེད་ཁོང་གི་ཁ་གཡང་ཉུང་ཉུང་ཅིག་བརྗོད་རོགས་གྱིས། ཁོང་གཉིས་སྤྱིར་བཏང་གཅིག་པ་རེད་བ། འོ་ལེ། དེ་རིང་ཡང་ཁ་གཡང་རེ་རེ་བརྗོད་ན་ཐད་གཏོང་ནང་གསན་གཟིགས་གནང་མཁན་ཚོ་ལ་ཡག་པོ་ཡོང་ས་རེད། ཡ་ཡ། ད་ངས་དྲང་མོ་ཅིག་མི་ཤེས་མི་ཤེས། དེ་ནས་ཐད་གཏོང་ནང་ལོགས་ལ་གྲོགས་པོ་ཐམས་ཅད་དུས་ནམ་ཡང་ཇེ་དགའ་ཇེ་སྐྱིད་ཡོང་གི་བཀྲ་ཤིས་སྨོན་འདུན་ཞུ། ཚེ་རིང་བླ་མའི་སྐྱབས། ལགས་སོ་ལགས་སོ། ད་དངོས་གནས་དཔེ་ཡག་པོ་གསུངས་སོང་། ཡ་ཁོང་རྣམ་གཉིས་ལ་ལག་རྟགས་ཉུང་ཉུང་སྤྲད་རོགས་གྱིས། འདི་ཇ་ཇ་རིག་འཛིན་རྡོ་རྗེ་རེད། ཇ་ཡི་ཇོ། ཇ་ཡི་ཇེ་ཡི་རོགས་གྱིས། འདི་ཁྱི་ཁ་པར་རེད་འདུག་ཨོ་ལེ་ཏག་ཏག་རེད་ཤག་ཨ་ནི་རྗེས་མ་མཇལ་ཡོང་ཨ། བཀའ་དྲིན་ཆེ་ཨ། དངོས་གནས་དྲང་གནས། ཨོ་ལེ། ལགས་སོ་ལགས་སོ། ཨོ་སྐུ་ཚེ་རིང་། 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 ཨོ་ཡ། ཡ་བཀའ་དྲིན་ཆེ་ཨ། ཡ་ད་ཨ་ཁོང་ལོ་ཨེ་ཆེན་མོ་ལ་ཡ། ད་འདི་ནི་ཕར་ཅིག་འགྲོ།